28། 28། ཨ་ནི། ཅོག་ཡོད་རེད། ཆང་ས་རྒྱབ་རྒྱུ་རེད། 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 ལགས་སེ། ཆང་ས་རྒྱབ་རྒྱུ་རེད་ཟེར་འདི། གཅེན་པོ་ནོར་བཟང་སྡིངས་ཆ་འདི་གང་ཁ་བཏགས་དེ་གུར་ཐེངས་མ་གུ་རོ་གོན་ཚར་སོང་། དེ་རུ་བཙལ་ས་ད་ང་རྒྱག་གི་མེད་ཟེར་ང་། ཆང་ས་རྒྱབ་རྒྱུ་ཡིན་ས། ཆང་ས་རྒྱབ་རྒྱུ། ང་ཆང་ས་རྒྱབ་ཚར་དང་། ཨ་ཅག་ཟེར་ན་ང་རྒྱག་གི་མེད། ད་ང་ཆང་ས་མང་ང་རྒྱབ་སོང་ཟེར་ཨ་ཅག་གིས། བྱས་ན། དུས་ཐོག་རང་ལ་འདི་ནས་མར་བྱས་གཅེན་པོ་ནོར་བཟང་གིས་གཅིག་ངོ་སྤྲོད་བྱེད་རེད། ཁ་བཏགས་མ་གོན་ཉེས་བྱས། ཁ་བཏགས་མ་གོན་ཉེས་བྱས། ཁ་བཏགས་མི་གོན་མྱོང་མེད་རོ་མིན། གཅེན་པོ་ནོར་བཟང་འདི་ནས་མར་ཕྱིན་ཡིན། ང་ཚོའི་ལས་ཀ་བྱེད་མཁན་སྤུ་གུ་ཕོ་གསར་ཅིག་ཡར་ཁྲིད་ཤོག་མགྱོགས་པོ་ཅིག་ལ། མགྱོགས་པོ་ཅིག་མགྱོགས་པོ་ཅིག་འོ་ད་འོ་ད་འོ་ད་ནས་འོ་ད་ནས། ཨ་མོ། ད་གཟུགས་དང་ཆེར་ཕྱིན་འདུག་དེ་རེད། ནི། ལོ་ག་ཚོད་པ་ཕུན་ཚོགས་ལ། ལོ་23ལ། ལོ་23། 00后རེད་ཤག་ཨ་ལས་ཆུང་དྲགས་རེད། ཆུང་དྲགས་ས་གཅེན་པོ་ནོར་བཟང་། ཨོ། ཅན་ད་དུ་མ་ཡར་ཁྲིད་ཤོག་མགྱོགས་པོ་ཡིན་ད། མགྱོགས་པོ་ཡིན་ད། ད་དུ་མ། མགྱོགས་པོ་མགྱོགས་པོ། ད་དུ་མ་ལོ་ག་ཚོད་རེད། 27། དུ་གཅིག་གི་རྒན་མ་གོ། ག་རེ། དུ་གཅིག་གི་རྒན་མ་གོ། ཁ་སང་གི་རྒན་མ་གོ། ཁ་སང་སུའི་རྒན་མ། ཁ་སང་ལོག་དགོས་པ་དེ་ཁོའི་རྒན་མོ། མ་རེད། ད་ལྟ་ལོ་ག་ཚོད་རེད། ད་ལྟ་37། 37ལས་ཆེ་དྲགས། 37མ་རེད། ཁོ་27རེད། 27རེད། 27། ང་། ཨ་ཅག་དུ་ཐོག་ལམ་གི་འདྲི་རེད། དར་སོང་ནུ་ཨ་མ་དྲ། ཡ། རང་གིས་ཤོད་ད། རང་གིས་སྙིང་རྗེ་མོ་འདུག་ས་རུང་། འདི་འདུག་འདུག་ག་ཡ། ཨོ་ས་ཡ། འདི་ག་མ་ད་ནི། འདི་སྙིང་རྗེ་མོ་འདུག་ཅེ། སྙིང་རྗེ་མོ་འདུག་ཅེ། མ་ཆོག་དེ་འདི་མ་ཆོག་དེ། དེ་འདུག་དེ་འདུག་མི་འདུག་ཨེ་མི་ཡ་དོ་ནི། འདི་མི་ཡ་ལ་མོ་ལ། འདི་མི་འདི་ལས་ཆེ་སོང་ད། ད་འདུག་མི་འདུག་ཅེ། འདི་ག་འདྲ་འདུག་ཨེ་དུ་ཐོག་ལ་མོ། འདི་ང་ལས་ལོ་གཅིག་གིས་ཆུང་འདུག་ཨ་ཅོ། གཅིག་གིས་ཆུང་ང་ཨེ། ད་ལྟོས་ཨ་ནི་སུ་ཡོད་རེད། འདི་ཡོང་མ་རེད། ཡ་དེ་ཤོག་ནི་ག་འདྲ་འདུག་ཨེ། དེ། ཨ་ཏོ། ཨ་ཏོ། 00后འདུག་དེ་ཅི་00后འདུག་ཕ་རྒྱུ། དེ་སུ་ཡོད་རེད་ནི། རང་མིག་མ་ལྟ་དང་ཅག་ཤི་འདི་གི་ཡག་པོ་འདུག་ག་ལ་ནི། ཧའོ་ད་འགྲིག་སོང་ཨ་ཅག་མི་ཆེར་སླེབས་ཕྱིན་སོང་། ད་ག་འདྲ་འདུག་ཨ་ཅག་དར་སོང་ནུ་ཆེ། དར་སོང་ནུ་ཨེ། ཆང་ས་རྒྱབ་རྒྱུ་ཡིན་སོ། དེ་འོ་རེ་ལ་ད་རེ་བ་མོ། རེ་བ་རྒྱས་མི་ལ་མོ་མོ། རེ་བ་མེད་པ་ག་ཅེ་རེ་བ་ཡོད་ཀྱི་རེད་ད་མི། མུ་མཐུད་ཡོད་ཟེར། ཨེ། མུ་མཐུད། ཨོ། དེ་གས་མུ་མཐུད་ཡོད་ཇི་ལྟར་ཟེར་གི། ས་འོ་ཡོད་ཇི་ལྟར་ཟེར་གི། དེ་གས་མ་གས་མི་མ་སུམ་འགྲོ་གི། མི་འོ་དེ་ཡར་ལྡང་དགོས་གི། ཨ་ནི། གཅིག་མུ་མཐུད་ཡོད་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ས་མགྱོགས་པོ་གྱིས། མགྱོགས་པོ་ཡིན་ད། ཨོ། ཁྱེད་གཉིས་སྡིངས་ཆ་སྐོར་རྩིས་སྤྲད་དགོས་ངོ་། ང་ཡོད་ཚད་ཅིག་ཡིན། ཏག་ཆེ་སོ། ཨ་ཅག་གི་ཨ་མ་ཡིན་འགྲོ། བུ་ཚོ་དེ་སྤོ་ལགས་ཕེབས་འདུག་ཨེ། མི་ངན་དེ་ཚོ་ཏོག་ཙམ་བྱེད་མི། མཉམ་དུ་གཏོར་ག་བྱེད་ག་མོ། རྨོ་ལགས། རྨོ་ལགས་བྱེད་བཞག་ངས་བྱ་བ་ནུ་ཅི། ཁོའི་ཁ་ལ་དབྱིན་ངུ་རི་གཏོང་བར་དེ་བ་དེ་ཡ། ནུང་ནུང་ནུང་ཆོག་དེ་ཡ། སེ་སེམས་པོ་ལ་ཅིག་བྱེད་བྱེད་རྨོ་ལགས། ཅི་རྨོ་ལགས་ཨོ་ཙི་ཡོང་ད་ག་རང་ཅི་ད། ཨ་ལེ་རྨོ་ལགས་ཡར་སྐད་བཏང་། ཀ་ང་ཅི་ཅི། ཨ་མ་མོ་དེ་ཨ་མ་མོ་དེ་ཡོད་ས་རེད། ཨེ་མེ། ཨ་མ་མོ་དེ་ཡོད་ས་རེད། ཨོ་རྨོ་ལགས་ཡར་ཁྲིད་མི་ཤོག་ད་སྐད་སྐྱག་རྫུན་མ་བཤད་མ་གཏོགས་ང་རྨོ་ལགས་ང་སྐད་ཆ་བཤད། སྐུ་ཅག་གཟིགས་མ་རེད་ད་དེ་འདྲ། ད་རྨོ་ལགས་མོ་དེ་ཡོད་གཟིགས་ས་ད། གཟིགས་མ་རེད། ཡོད་གཟིགས་མ་རེད། ཉག་ཙོ། ད། ཨ་ལེ་ཨ་མ་ཐག་ཆོད་ར་བྱས་ན། རྨོ་ལགས། དེ་ཨ་མ་ག་བ་ད་ག་དེ་སོ་སོའི་ཨ་མ་ཀྱང་དུ་དུ་ཨམ་བི་གེ་ལེ་ཤ། དེ་མི་དེ་ཨ་མ་ཉིད་དུ་རེ་བཏགས་ཆོག་ཡ། གཞན་མི་ཡིན་ཉ་ལ་མུ་དུ་ལུང་པར་དེ་མཉམ་དུ་གཏོར་ག་བྱེད། ཨ་ལེ་རྨོ་ལགས་ཀྱི་མུ་དུ་ན་འགྲོ་ཡོད་ན། ཅི་ལྟ་ནས་ཡོད་ཀྱང་དར་ཚ་ནི་འདྲ་ལ། གར་ཚ་ར་ལན་དགུ་བཅུ་ཨེ། ཨ་མས་ནུ་ས། ཕྲུ་གུ་འདི་ཡག་པོ་འདུག་ས། ཅོ་འདི་ནུ་ས། ད་ཡག་པོ་བྱས་པ། ཞིང་འདབ་དུ་མིག་ལ་ཐ་ལ་མུ་ཚོ་བྱས་ཡག་པོ་བྱུང་བ་ས། སེམས་མོ་བྱ་མ་ཐུབ། དུ་ཏོ་ཀ་ཀ་ལས་དེ་ར། དུ་ཏོ་ཀ་ཀ་དང་། ཨ་ལེ་ཀ་ཀ་ཀ་ཡོད་ཟེར་རོགས་བྱ་ཨ་མ་ཡར་ཕེབས་ན་གཟིགས་ས། ཨ་མ་ཡར་ཕེབས་ན་ད་གཟིགས་ས། ཁྱེད་ཞིང་ལས་བྱེད་དུས་ཡག་པོ་ཡོད་ས་མིག་ན་ཐལ་མོ་འཛུམ་བྱས། ཞིང་ལས་ཉི་མ་ནས་བྱ་བས། ད་ག་ག་ག་ད་ཡོད་དངོས་འབྲེལ། ག་ད་ཡོད་ཨེ། རྨོ་ལགས་ཕི་འདུག་ཨ། ཧོ་ད་ཟུར་མིར་ཟུར་མིར་དེ་འོ་འདུག་འདུག་ཨ་མ་དེ་མ་དེ་ཡོད་རེད། ཨ་ནི་འདི་ཟུར་དང་ཟུར་དང་འདི། རྨོ་ལགས་ལ། རྨོ་ལགས་དགོང་མོ་བདེ་ལེགས། དགོང་བདེ་ལེགས། དེ་ཁོ་གཉིས་ཅི་བྱས་རྨོ་ལགས་མོ་གཉིས། ཧེ། ཁོ་རེ། ལའོ། ད་ཨོ་པ་པ་མོ་ཞིག་ཙི་བསྡད་པ། ཨ་ནི་ངས་ཁྱེད་རང་ཞང་པོ་ཆོག་ཨེ། ཨོ། རྡོ་རྗེ། དེ་རིང་གི་གཏམ་བཟང་རིམ་པ་དགུ་པ་གོ་ཆང་ས་རྒྱག་རྒྱུ། རྨོ་ལགས་ལ་ལས་སྐད་བཤད་མེད་པས། ཨ་མ་ཨ་མ་ཨ་མ་སྐད་བཤད་ད། མེད་མེད་མེད། དེ་དེ་ནས་དུ་ཏོ་ལ་མ་ཡག་པོ་འདུག་མོ་དུས་ཡོད་ཇི་ད་ཟེར་རོ། དེ་ཨ་མ་ཞོག་དེ་འདུག་ནི། ཨ་རོ། འོ་ད་ག་ཡོང་སོང་། ཨ་ལ་ཨ་ལ་དགོས་མ་ལ་དགོས་མ་དགོས་ཅག་ག་བུ། འོ་སང་། ཤེས་མིག་མིག་ཡག་ལ་ཅིག་འགྲུབ་རེད་རེད། མ་ལ་ཁམ་སང་། ཨ་མ་རེད་ཅེ། ཨ་ད། ཨ་ལ་ནི་སྤྲོ་ད་ཆ་ཅི་ལུག་ག་ཆ་ཅི། ཨོ་ཨ་ལེ་ཨ་མ་ཆ་ཅི་ལུག་ད་ནི། ཨ་ལེ་ཉེ་ལ་བྱ་བོ་ཡ་ཀྱ་སོ་སོ། ཞྭ་མོ་ཞྭ་མོ་དགོས་འདུག་ཞྭ་མོ་ཡག་པོ་རེད་པ་ནི། བཀྲ་ཤིས་བདེ་ལེགས་ཟེར་འདུག་ལག་པ་གཉིས། ལག་པ་གཉིས། ཨོ་ཨོ། ལག་པ་གཅིག་ནུག་བཅུ་ཡ་དེ་ཡ། ཨོ། ཏིག་ག་མོ་ནི་ནུག་བཅུ་ནི་བ་ནུག་ཀྱ་ནི། ཨ་ཡོ་ཡོ། ད། ཨ་ནི་ཇ་ཤུགས་བྱས་ཨ་ནི། དོ་པ་གཅིག་སྐད་ཆ་རེ་འདྲི་བྱས་མེད་པས། ཡོད་དེ་དེ་དེ། དེ་སློང་ཆ་བཏང་དགོས་ད། ཨེ་ཨ་ལེ། ཨོ། གཙོ་དེ་དེ་ཨ་ལེ་ཐ་ཁེག་སོ་དེ། དེ་རང་བྱས་ན་ཙེམ་ཙེམ། ཨ་ད་ཅིང་གི། དེ་ག་ སྔོན་འགྲོ་ཞིང་ལས་ལ་ནི་སྐྱོན་མེད། དེ་ནས་ཡང་མི་ཡོང་རྒྱུ་མེད་ཟེར་ན་དེ་རེད་ཡ། དེ་མ་རེད་ལ། ཨོ་སྙེ་ཐང་ལ་མག་པ་འགྲོ་ཡ་རེད་ད། ཡོ། གྲ་སྒྲིག་བྱས་ཚར་རེད། གྲ་སྒྲིག་བྱས་ཚར་རེད། ཨོ་དེ་ཨ་མ་ལབ་ད་གུ་སུ་ལབ་དགོས་མེད། མི་ལས་དེ་ཉི་ནས་དེ་རིགས་དེ་བབ་བོ་དེ་ཡ། ཉི་ནས་ནུ་ཉི་ནས་གྲོས་བསྡུར་གནང་ཅི། དེ་ཆ་འདུག་གི། ང་གྲོས་བསྡུར་བྱས་ཡོད་མ་ད། ལྷ་མོ་དེ་ར་མག་པ་ཡོང་གི་སོ་སོ་ལབ་ད་ནི། མ་རེད་ཅེ། དེ་ཨ་མ་ད་ག་འདུག་འོ་ནི། མ་རེད་ཅེ་ཨ་ལེ། ད་རེད་ཅེ། ཅིག་དེ་ད་གུ་ཅེ། ག་རེ། དེ་ཧ་ཡོང་གི་ཅེ། ཧ་ཡོང་གི་ཅེ། ཧ་ཡོང་གི་ཅེ་ད་ཨེ། མོ་ལ་ཕ་ཡོང་གི་ཡིན་སྲིད་དོ་ལ། ལ། ཕ་ཡོང་གི་ཡིན་སྲིད་དོ་ལ། ལེ་ཕེ་ཤ་ཨ་ལེ། ཨ་རོ། གད་མ་རྒྱོ་ཁ་མ་བཙུམ་དེ་འོ་དོ་སོ། འོ་ད་པི་ཡེ་ཆེར་ན་སོ། ཕ་ཤོ་ཨ་ས། ཨ་ནི་གུ་སི་འོ་རེ། ཨ་ནི་ཨ་མ་རང་གི་བུ་མོ་ང་རའི་ཡག་ཅིག་གིས་ང་མག་པ་ཡོང་གི་ལབ། ད་དངོས་འབྲེལ་ག་ཟེར་ན་བྱེད་ཀྱི། ངོ་མ་དོ་ག་ཟེར་ན་བྱེད་ཀྱི། དེ་རེད་དངོས་འབྲེལ། ད་ག་ས་མིང་གོ་བྱེད་ཅིག་ལྷ་མོ། ད་ཡང་ད་ཀུན་འདྲ་ད་མ་དེ་དེ་དངོས་འབྲེལ་ཡང་ཀི་ལི་བྱེད་ཀྱི་དངོས་འབྲེལ་བྱེད་ཀྱི་ག་བྱེད་ཀྱི། སེམས་གཏིང་སྐད་ཆ་ཡིན་ག་བྱེད་ཀྱི། བྱེད་དམ་པ། ད་མེ་ཏོག་སྤྲད་བྱས་གཅིག་གཅིག་འདི་ལོ་འཇགས་སུ་སྟོན་ཞིག་ལྷ་མོའི་མདུན་ད་ག་ངོ་། དེ་མེ་ཏོག་ཕུལ་གི། དེ་རིང་གནམ་ལ་སྐར་མ་གསལ། དེ་རིང་ས་ལ་ཉི་མ་དྲོ། དུས་ཚིགས་རྒྱུ་སྐར་སྒྲ་དབྱངས་ཤིས། བྱུང་སོང་ངས། བྱུང་སོང་ནས། བྱུང་སོང་ན་ད་ཨ་མ་ཇ་ལུ་ཨ་ནི་ཁ་ཏོག་དེ་ག་བཏང་བྱས་ཨ་ནི་ཁྱེད་རང་ཚོ་འོ་མེད་སྐད་ཅིག་ཞུ། ཝེ། སྐད་ག་ཤོག་སེམས་ནང་སྐད་ཅིག་ཡོད། ཨ་རེ་གོ། སེམས་ནི་ཡར་སྟོན་གི། ཧའོ། དེ་ད་ཨ་ལེ་ནུ་པེ་མ་ཚུགས་ག་ཆ་ཆེ། ད་ད་ག་ཟི་དེ། ད་རྗེས། སྐད་ཆ་རྗེས། ཨོ་ཧ། དོ་དོ་མ་དོ་ཨ་ནི་ག་ནོ། དེ་ནས་ད་དུས་ནམ་ཡང་ལྷ་མོ་ལ་དགའ་པོ་བྱེད་ཀྱི། བྱེད་བསྡད་པ་ཡིན། མོ་ལ་མི་འདོད་ཡོད་ད། མི་འདོད་ཡོད་ལེ། ཡོད་ས། ཐུགས་རྗེ་གནང་། ཨ་རོ། དྲོ་སྐྱིད་ལྡན་པའི་ཁྱིམ་ཚང་འདི་ས་སུ་དུ་བཟོས་བསྡད་པ་ཞིག་བྱེད་ཀྱི། བཟོས་བསྡད་པ་ཡིན། ངོ་མ་ཡིན། བསགས་ན་ཟེར་གྱི། ལ། ད་འགྲོ། ཞེས་ང་འཁྱག་བྱུང་། ད་ཁྱེད་རང་ཚོ་མི་གི་སྐད་ཅིག་ཨ་ངོ་། ངོ་། འོ་ཡ། ཨོ། ད་འགྲོ་གི། ད་འགྲོ་གི། རྨོ་ལགས། རྨོ་ལགས། ཨ་ཏོ་ཁྲིད་ཤོག་ང་ལམ་ཞུགས་འདུག་ཨ་མ། འོ་ཡ། ཨོ། དུག་ཏོ་ལྷ་མོ་ཡར་ཕེབས་དང་ཤོག་ང་ཚོའི་བ་ཕྱུགས་དང་འགྲན་བསྡུར་རྒྱག་དགོས་རེད་ད། འོ་ཡ། ང་ཚོའི་དུག་ཏོ་ལྷ་མོ་ཨང་ཀི་གཉིས་པ་ཆེན་པོ་ཡར་ཕེབས་དང་ཤོག་ཝེ། ཨོ། ད་ང་ཚོའི་འདི་ཁོ་ན་ཚོ་དུག་ཏོ་ལྷ་མོ་ཆ་བཞག་པ་ཡིན་ན་ཨ་ནི། ཨོ། དྲ་བའི་ནང་ལོགས་ལ་ད་ཚོང་དེ་འདྲ་རྒྱབ་ཀྱི་ཡོད་རེད་ལ། ཨ་ནི། ཨོ། ང་ཚོའི་ཐད་གཏོང་ནང་ལོགས་ལ་ཁོ་ན་ཚོ་ཐད་གཏོང་ནུས་པ་ཐོན་ཡས་ཙམ་གྱི་ང་ཚོ་འདུག་སེ། ཨོ། གཅིག་བྱེད་ཁ་བྱས་པས། ང་རེ་མ་འདྲ་གོང་འདྲ་ཚབ་སོང་ཙང་བྱས་སོང་ལ་དགོངས་པ་མ་ཚོམ་རོགས་གནང་། རེད་པ་ལ། རྩེད་མོ་རང་ཡིན་ལ། ད་ཡིན་ནའི་ལ་ང་ཚོའི་བ་ཕྱུགས་དང་དུག་ཏོ་ལྷ་མོ་འགྲན་བསྡུར་རྒྱག་དགོས་རེད་ད། རེད་པ་ལ། ཨ་ནི་ད་གིན་ནས་བ་ཕྱུགས་འོ་མ་ཡ་སྒོར་5000་སྤྲད་པ་དེ་ད་ལྟ་ང་ཚོ་མི་གཉིས་གསུམ་ཅིག་གིས་མང་མང་ཟེར་གི་ལ། ཨོ། དུག་ཏོ་回电话ཟེར་མཁན་ཅིག་གིས་ད་我这两天买的东西全部退ས། ཁྱེད་རང་退ན་ཨ་ལ་གན་གནང་གི་མ་རེད། ང་ཅ་ལག་གཅིག་གཉིས་གིས། ཨོ། ཞུ་གི་འདུག་པ། ཨ་ནི། ཨོ། དེ་རིང་ཁྱེད་རང་བློ་ལ་འགྲོ་བྱུང་མ་སོང་ཨ། ཞུ་གི་འདུག་པ། བློ་ལ་འགྲོ་བྱུང་ན་ཨ་ནི་ངའི་ཅ་ལག་གཟིགས་གནང་རོགས་གནང་། དེ་རིང་ཁྱེད་རང་ཅ་ལག་退གནང་གི་ཡིན་ན་退གནང་རོགས་གནང་། ཨ་ནི། ཨོ། ང་ཚོའི་བ་ཕྱུགས་ད་གོ་ཆ་བཞག་པ་ཡིན་ནའི་བ་ཕྱུགས་ཡིན་ནའི་མ་མོ་ཊའི་ནང་བླུགས་བྱས་ཡོང་བ་རེད། ཨ་ནི་ངས་དེ་རིང་དེ་ང་ཚོའི་ཐད་གཏོང་དེ་བརྒྱུད་བྱས་ང་ཚོའི་རྒྱུད་བཟང་གི་བ་ཕྱུགས་དེ་ཁོ་ན་ཚོ། ཨོ། གཅིག་ནས་མ། ཨོ། ཁོ་ན་ཚོ་བརྒྱུད་བསྒྲགས་ཅིག་དང་གཉིས་ནས་ང་ཚོའི་རྒྱུད་བཟང་གི་བ་ཕྱུགས་ཀྱི་འོ་མ་དེ་ད་ད་ལྟའི་ས་ལ། ཨོ། བཙོང་ས་དེ་གང་མང་མང་ར་ཞིག་འདོན་རོགས་བྱས་ན་བསམ་པའི་འདུག་སེ་བྱས་པ་ཡིན་ལ། ཨ་ནི་ད་ལྟ་ཁ་ཤས་ཅིག་གིས། ཨོ། ང་རང་ཆ་བཞག་པ་ཡིན་ན་དང་པོ་དྲ་བ་ན་ཡོང་དུས་ནས་ཁོ་ན་ཚོ་དངུལ་ཡོད་བྱས་ཡོང་པའི་ང་རའི་དཀའ་ལས་བརྒྱབ་བྱས། ཨ་ནི། ཨོ། གཅིག་གིས་ངས་དངུལ་བཏང་པ་དེ་ཤེས་ཤེས་བཏང་གི་འདུག་ཨ། ཤེས་ཤེས་བཏང་མ་གནང་ཨ་ལ། ག་རེ་ཟེར་ན་འོ་མ་ཐོང་ཐོང་གང་འདུག་ལ། རེད་པ་ལ། ཨ་ནི། ཨོ། སྒོར་མོ་5000་ལ་འགན་མི་འདུག་ལ། རེད་པ་ལ། ག་ལེ་ག་ལེ་བསགས་ན་ད་ག་རེད་ཤག་དེ། ཨོ། ཤེས་ཤེས་བཏང་མཁན་དེ་གས་སེམས་ལེམ་གནང་རོགས་གནང་། གཞུག་གུ་ང་རས་དེ་འདྲས་མ་བྱས་པ་ཅིག་ཡིན། རེད་པ་ལ། རེད་པ་ཁོ་ན་ཚོ། འོ་ཡ། དེ་བས་ཀྱང་ནས་ང་དུང་དོ་ལེ། ཨོ། ཕེབས་ཐུབ་པ་ནས་གཅིག་བྱས་ན་ཞོག་ཁོག་བཙོང་ག་འགྲོ་དགོས་ཡོད་རེད་ལ། ཨ་ནི་དེའི་ཉན་ས་སོ་སོ་ཟེར་ཡོད་མ་ད། དངོས་གནས་ཟིན་མེད། དངོས་གནས་ཟིན་ཡོད་རེད་པ་ཁོ་ན་ཚོ། ཨ་ནི་ང་དངོས་གནས་བོད་ལ་བཙོང་མ་གཏོགས་ང་རྒྱ་ནག་ལ་བཙོང་ག་འགྲོ་བའི་སེམས་ཤུགས་ད་ཡོད། ཡིན་ནའི་ལས་ཁ་སང་ནས་ངས་ལས་ཁུངས་རྒན་ལགས་ཁོ་ན་ཚོ་དང་འབྲེལ་བ་བྱས་པ་ཡིན། ཡིན་ནའི་ལས་ཡོད་པ་མང་པོ་ཅིག་ལ་སྙན་ཞུ་སྐྱེལ་དགོས་ཀྱི་ཞོག་ཁོག་བཙོང་ག་འགྲོ་ཡ་དེ། འོ་ཡ། ཨ་ནི་རྒན་ལགས་ཁོ་ན་ཚོ་ལས་ཁག་མི་འདུག་ཨ་ནི། ཨོ། ད་ད་འདི་བྱས་པ་འདི་ང་རས་ནོར་མེད་བསམ་བྱུང་། གལ་སྲིད་ནོར་སྐྱོར་འདུག་ན་ཁྱེད་རང་ཚོ་གསུངས་ན་ཨ། གཞུག་གུ་ནས་འདུག་སེ་མ་གསུང་གསུངས་ན་ཨ། རེད་པ་ལ། འདུག་སེ་མ་བྱེད་གསུངས་གནང་རོགས་གནང་། དེ་ང་ཆུ་ཤུལ་སླེབས་པ་རེད། ངས་ཇི་འདྲས་ཅིག་ཕན་མ་ཐོགས་ནི་དེ་ང་ཕན་བྱུང་མ་སོང་། རེད་པ་ལ། བྱས་ཙང་ངས་ང་ཚོའི་ཆུ་ཤུལ་གྱི། ཨོ། རྒྱུད་བཟང་གི་བ་ཕྱུགས་འདི་གས་ལ་ཁོ་རང་ཚོ་བརྒྱུད་བསྒྲགས་ཅིག་ཡོང་ཡ་ཆེད་དུ་ཡིན་ལ། ཨ་ནི་ཁྱེད་རང་ཚོས་དགོངས་བཞེས་གནང་རོགས་གནང་། ཐུགས་རྗེ་ཆེ། འོ་ཡ། ང་རང་ཚོའི་དུག་ཏོ་ལྷ་མོ་དང་དུག་ཏོ་ལྷ་མོའི་ཨ་མ་ལགས་ཀྱིས་དེ་རིང་ང་ཚོའི་སྡིངས་ཆ་དེ་ཉ་ལ། ཨོ། ག་འདྲས་སོ་རེད། ད་གཅིག་ནས། ཨོ། བརྩི་བཀུར་ཟེར་ནས་འགྲིག་པ་རེད་པ། ཨོ། གཉིས་ནས་ཉ་ལ་དེ་ད་མ་གཞི་ང་ཚོ་རྩེད་མོ་འདྲ་པོ་རེད་དེ། ཡིན་ནའི་ལས་དེ་ཉ་ལ་ལྟད་མོ་དེ་དཔེ་འཁྲབ་གྲོགས་བྱས་པ་དེ་གལ་སྲིད་འཁྲབ་རྩལ་ཡག་པོ་འདུག་བསམ་ན་ཨང་ཀི་གཉིས་པ། ང་ཚོ་རྒྱུད་བཟང་བ་ཕྱུགས་དེ་འོ་ད་འོ་མ་རྫོགས་ཡས་མེད་སྐྱོ་ཞིག་འདོན་གི་བསམ་ན་ཨང་ཀི་དང་པོ། སྐར་མ་རྒྱབ་ཕེབས་རོགས་གནང་། ང་ཚོའི་ཐད་གཏོང་ནང་ཆ་བཞག་པ་ནས་མི་51000་ལྷག་ཙམ་འདུག་ཐུགས་རྗེ་ཆེ་གནང་། བུ་མོ་ཁྱོད་ཀྱི་འོ་ཆུ་ང་ལ་ཐུག་ཅིག་ལྟ་སྐབས་དང་འོ་ཆུ་ང་ཡི་བུ་མོ་ཁྱོད་ལ་ལྷོད་ཅིག་གི་མེད། ང་ཡི་སེམས་པ་བུ་མོ་ཁྱོད་ཤང་ཀ་སྒྲོལ་མ་ཁོ་སོ། བུ་མོ་ཡང་བསྐྱར་འགྲོ་མི་འཛམ་ཞིག་བསྟན་ཡ། ཅི་ཡ་ཉི་ཡ་འཛིན་འཛམ་ཡང་ཡང་བསྟན་ཡ། བུ་མོ་ཡང་བསྐྱར་འགྲོ་མི་འཕྲིན་ཞིག་བསྐུར་ཡ། ཅི་ཡ་ཉི་ཡ་སེམས་སུ་ཡང་ཡང་བསྐུར་ཡ། ཅི་ཡ་ཉི་ཡ་སེམས་སུ་ཡང་ཡང་བསྐུར་ཡ། མ་གཞི་ད་དཀའ་མོ་ཤོར་སོང་ལ། ཡིན་ནའི་བ་ཕྱུགས་དེ་རྒྱུད་གྲགས་ཡག་པོ་བྱུང་སོང་རེད་པ་ད་ཆེན་པོ། ཨ་ནི་སྐུ་མཁྱེན་འདི་གནང་རོགས་གནང་། ཡར་ཤོག་ལམ་ཁ་ལ་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་དེ་ལག་རྟགས་ཅིག་ཡོད་ལ། འོ་ཡ། མུ་མཐུད་ནས་བ་ཕྱུགས་བཞོས་ཕེབས་རོགས་གནང་། ཧ་ལོ། དོ་དགོང་བ་ཕྱུགས་དང་ཐུག་གི་རེད་བསམ་གོ་ར་མ་བྱུང་། དེ་གས་ཡོད་མ་རེད། བ་ཕྱུགས་དང་ཞོག་ཁོག་སྤུན་ཀྱག་རེད། ཡང་མིན་ན་བ་ཕྱུགས་གིས་ཞོག་ཁོག་ཟ་གི་རེད། ཡང་མིན་ན་ཞོག་ཁོག་གིས་བ་ཕྱུགས་ལ་གནས་སྤོ་གི་རེད། ཡིན་པ་འདྲ་བྱས་ཙང་། འོ་ཡ། ཨ་ནི་ཁྱེད་རང་ཚོ་ཚང་མས་ང་ཚོའི་དུག་ཐོག་ལྷ་མོ། འོ་ཡ། ང་གཉིས་གཉིས་ཆ་བཞག་ནས་ལས་ཁོ་རང་ཚོ་རྫོང་གཅིག་གི་མི། ཨ་ནི་མོ་རང་ཆ་བཞག་ནས་དྲ་བའི་སྒང་ལ་ཚོང་རྒྱག་གི་ཡོད་རེད། ཁྱེད་རང་ཚོ་ཚང་མས་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ལ། ཁོ་ཚོ་关注བྱེད་རོགས་གྱིས། ཨོ་ཨོ། ཁོ་ཚོ་ང་ཚོ་སྤང་ས་ཞིག་མི་འདུག་གས། ཨ་ལས་ག་ཚོད་འདུག་གས། ད་ཧྥེན་སི་ག་ཚོད་འདུག་གས། ད་ངས་ག་ཚོད་འདུག་གས། ད་མགྱོགས་ཅིག་མགྱོགས་ཅིག་ཨོ། ད་ལྟ་ང་ཚོའི་ཐད་གཏོང་ནང་མི་15300འདུག་ག་ཨོ། དུག་ཐོག་རང་ལ་ག་ཚོད་ཡོད་པས་ད་ལྟ་ཧྥེན་སི། 15600། 15600ཨེ། ཨོ་ཨོ། གཅིག་གིས་འབར་རྫས་གཡུག་འདུག་འབར་རྫས་མ་གཡུག་མི་འདུག་ང་ཚོ་འབར་གིར་ད། ག་ཚོད་འདུག་གས། ཨ་ལེ་ཨ་ལེ། འདི་གཡུག་ཡས་མི་འདུག་ཅེ། 15600འདུག་ས་ཁོ་ན་ཚོ་དེང་གི་ག་ཚོད་ཡོད་རེད། དེང་གི་15600། ད་ལྟ་ཕར་ཡག་པོ་ཕར་ཡོད་མ་རེད་བ་ནི། ཁྱེད་རང་ཚོ་ཚང་མས་ང་ཚོའི་དུག་ཐོག་ལྷ་མོ་བང་སང་དེ་རེད་ཤག་关注གང་མང་མང་གསོལ་རས་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོའི་སྐར་མ་གཅིག་ཅིག་སྐར་མ་གཅིག་ཅིག་ག་འདྲ་སོགས་རེད། བེད་སྤྱོད་བཏང་རྗེས་ཨ་ནི་ཁྱེད་རང་ཚོ་ཚང་མས་ང་ཚོའི་འདི་གནང་རོགས་གནང་། ག་རེ་ཟེར་རེད་ཅེ་ན་དུག་ཐོག་ལྷ་མོ་ཡ་关注གང་མང་མང་གསོལ་རས་གནང་རོགས་གནང་། ངས་ག་ཚོད་འདུག་གས་དེ་ལྟ་འདོད་ཨ། དུག་ཐོག་ལྷ་མོ་在哪里། དུག་ཐོག་ལྷ་མོ་ཁྱེད་ག་ཚོད་འདུག་གས། འདི་ནས་ལྟ་ཡ་མི་འདུག་བ། འདི་ཚུགས་བཞག་ཤོག་དུག་ཐོག་ལྷ་མོ་ག་ཚོད་སླེབས་འདུག་བ། ཁོ་ན་ཚོ་ཧྥེན་སི་ག་ཚོད་སླེབས་འདུག་གས། དུག་ཐོག་ལྷ་མོ་གཞས་བཏང་དང་། ཁོ་ཚོ་关注རྒྱག་དགོས་ས། གཞས་ག་བཏང་། གཞས་ངས་འདུག་བཏང་ནས་སོ་སོའི་གཞས་དེ་བཏང་བདེ་པོ་རེད་ཤག་གཞས་འགོ་བཙུགས་དུས་ན་ཧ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 ་ཟེར་བཏང་འདུག་ཨ་མའི་གཞས་ཡིན་རེད། ཨ་མའི་གཞས་བཏང་གི་རེད། འོ་དེ་ད་ཨ་མ་ཡར་གདན་འདྲེན་ཞུས་པའི་ཤོག་སྙིང་རྗེ། དུག་ཐོག་ལྷ་མོའི་ཨ་མ་ནི་དུག་ཐོག་ལྷ་མོའི་ཉ་ལ་སྡུག་གུ་བཏང་སོང་འདིར་འོང་ད། རྨོ་ལགས་ཡར་ཕེབས་གནང་ཤོག 16000ལ་ས། ལེ་དབང་ལ་ས་ཡི་ཅི། ཨོ་ཆི་དབང་ལ་ས། ཨོ་པ་དབང་ལ་ས། རྨོ་ལགས་འདུག་གས་ལ། རྨོ་ལགས་མི་འདུག་གས། ཨོ་ཡོ་རྨོ་ལགས་མི་འདུག་ས་ད། ཨ་མས་བུ་མོ་གཡུག་བཞག་མེད་འགྲོ། གཡུག་བཞག་བཞག་ད། ད་ངས་འདུག་སེ་རྩིས་བརྒྱབ་པ། ཨ་མ་ཡར་སླེབས་སོང་ན། ཁྱེད་རང་ཡོད། དེ་རིང་འདི་ནི་མིའི་དཀྱིལ་དེ་ཞབས་འདྲེན་ཞུས་སོང་། ཉན་གི་ཡོད། ཉན་གི་ལས་ཙི་ཅི་ཡོད། ཨོ་རྨོ་ལགས་ལ་ཁོས་གསོལ་ཇ་དེ་གའི་སྐྱག་རྩེད་མོ་རང་རེད་གསུངས་ན་ལ། ཨོ་ཨ། རྨོ་ལགས་ལ་གསོལ་ཇ་དེ་ལྟ་མ་རང་གི་བླུག་གི། ཨོ་ཡོ། བྱས་ན་རྨོ་ལགས་གཞས་བཏང་ག་ཕེབས་ཀྱི་མ་རེད་ལ། ལོ། མི་འདུག་བས་ལ། ཨོ། གཞས་ཡོང་མི་འདུག་ས་ལ། ངས་བཏང་བ་རེད་ཅོ། ཨོ་ད་སོ་སོ་དང་མགྱོགས་པོ་ཅིག་ཞིག་གཞས་ག་བཏང་བ་རེད་ཅོ། གཞས་བཏང་། གཞས་གོ་ཡོད་ཅེས་པ་ར་དུ་བ་ནི་ལས་ལས་ལ་ནི་གི་ཅི་རེད་ཅོ། གི་ཅི་མ་རེད། ཨོ་ཡོ། ད་དུང་མ་རོགས་པ་ཤོག་ཨ་ངོ་། ཤིང་ཉ་ལ་ངོ་ཚ་ཞེ་པོ་ཅིག་གི། ཨོ་ཡོང་ང་། ཨོ་ཡོང་ང་། རོགས་པོ་ཡོད་རེད་ཅོ། རོགས་པོ་ཡོད་རེད། ད་དུང་མ་སོ་སོ་ཡིན་ནའི་དེ་ལངས་བསྡད་རོགས་བྱེད་མི་ཤོག་འདི་ཡོད་མ་ད་གཞས་ལྟ་རོགས་ཡོད་མ་རེད། ཡོད་ཅོ། གཞས་བཏང་ཅོ་ན་མཉམ་དུ་འཁྲབ་དགོས་རེད། ཨོ་ངས་མཉམ་པོ་འཁྲབ་དགོས། ཨ་ཡིན། ཨ་འདང་གི། ཨ་འདང་གི་ཡིན་ཅོ། ཡོད་རེད། འཁྲབ་རོགས་ཡོད་རེད། འོ། ད་དེ་རིང་ང་ཚོ་དེ་མི་ཆུ་ཤུལ་མང་ཚོགས་གང་གོ་ལོ་འཛོམས་འདུག་བ། ཁོང་ཚོ་ཐད་གཏོང་ནང་མི་ག་ཚོད་འདུག་ཅོ། ཐད་གཏོང་ནང་མི་15600འདུག་བ། ལ་ཁུ་ང་སྒོ་ཕྱེ་འདྲ་བྱས་ཞམ་ཉལ་ཁང་འདི་དེ་ཆུང་ཆུང་འདྲ་བྱས་ཏེ་སོང་ཨ། ཆ་ཤ་རྒྱ། ཞམ་འདི་གོན་སྒོ་ཤས་དང་འཁྲབ་དུས་བཟོས་མ་རེད། ཡང་ཤུགས་ཆེན་པོ་འདི་འཁྲབ་འདི་ཚོ་ཅང་དང་ལེ་འཁྲབ་ཀྱི་མེད་འོང་འདི་ལུགས་དང་། ཨོ་གཞས་འདི་འཁྲབ་འགྲོ་ཅོ། ང་ཚོ་འདི་ལ་འཛོམས་འཛོམས་ཟེར་ར། ཅོ་ཁྱེད་རང་གཉིས་ཕར་ཚུར་ལག་པ་བཏང་ཨ། ངས་ལས་མོ་རང་ལག་པ་བཏང་། འདུག་མཉམ་དུ་ཡིན་ད་ཅི། མཉམ་དུ་བྱས། ང་མཉམ་དུ་ཚུད་བསྡད་པ་ད། ཡོད་རེད། མཉམ་དུ་ཡོད་རེད། ཡིན་པས་ཆེ། ང་ཚོ་འདི་ལ་འཛོམས་འཛོམས་ན་ལ་ཆུང་སི་རོ། གཏན་དུ་འཛོམས་རྒྱུ་ལ་བྱུང་ན་སོ། ཡ་ལ་ན་ལ་སྐྱིད་པའི་ཆུང་སི་ཡོ། སོ། ཡ་ལ་ན་ལ་སྐྱིད་པའི་ཆུང་སི་རོ། ཐུགས་རྗེ་ཆེ་ཁོང་ཚོ། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ད་ཨ་ལས་ཁྱེད་གཉིས་ཨ་མ་གསོལ་ཇ་རྒྱག་པའི་ཤོག་ཨ། ངོ་འགྲིག་རེད། འོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན།